ལྷན་རྒྱས་སྐུ་ཁམས་བཟང་། བོད་མིའི་སྒྲིག་འཛུགས་ད་ལྟ་དབུས་ཏོག་དབྱིབས་ཛ་དྲག་ཚོགས་ཆུང་གིས་ད་རིང་འདི་ནས་མར་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་གི་གསར་འགོད་གསལ་བསྒྲགས་ཐེངས་80་པ་དེ་འདུག་ཆགས་བསྡད་ཀྱི་འདུག 2021་ཕྱི་ཟླ་7་པའི་ཚེས་7་བཞིན། ད་ལྟ་ང་ཚོ་གསར་འགོད་གསལ་བསྒྲགས་ཐོག་ལ་བདེ་ལེགས་སྨན་ཁང་ནས་ཕྱི་ལུགས་སྨན་པ་བསྟན་འཛིན་རྣམ་གྲོལ་ལགས་དང་། ཕྲན་ད་ལྟ་སྨན་པ་ཚེ་རིང་མཚམས་གཅོད་འདུག་བཞིན་བཅར་ཡོད་ཞུ་ཡས་ཡིན། ད་ད་ལྟ་ཐོག་མ་དེ་རྩ་བའི་ད་ལྟ་ང་ཚོ་འདས་པའི་གི་ཉི་མ་བདུན་ནས་རེད། བདུན་ཕྲག་གཅིག་གི་ནང་ལོགས་ལ་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་ཐོག་ནས་ཚོགས་ཆུང་ཡོད་པའི་ཐོག་ནས་ད་རིང་གི་བདུན་ཕྲག་འདིའི་ནང་ལ་ད་ལྟ་རྒྱ་གར་ནང་གི་ས་གནས་གྲངས་12། བལ་ཡུལ་ནང་གི་ས་གནས་གྲངས་གཅིག་བྱས་བསྡོམས་པའི་གི་རང་ཁྱིམ་ལ་ད་ལྟ་ཟུར་བཀག་ཐོག་ལ་བཞུགས་བསྡད་པའི་མི་གྲངས་དེ་མི་111། དེ་ནས་ད་ལྟ་ཚོགས་སྡེའི་ཟུར་བཀག་ནང་བཞུགས་བསྡད་པའི་མི་གྲངས་དེ་མི་231་བྱས་བསྡོམས་པའི་གི་མི་342། ད་ལྟའི་ཆ་ལ་ད་ལྟ་ཟུར་བཀག་ལ་བཞུགས་བསྡད་པའི་གནས་སྟངས་འདུག་ཞུ་ཡ་དང་། དེ་ནས་ད་ལྟ་དོན་ཚན་གཉིས་པ་དེ་གསོ་བ་རིག་པའི་ཐོག་ནས་ལུས་སེམས་ནུས་གསོའི་སྨན་དེ་རིན་མེད་ཐོག་ལ་བགོ་འགྲེམས་ཞུས་པ་གཞིར་བཟུང་གིས་ད་ད་རིང་གི་དུས་ཚོད་བར་དུ་ལ་གསོ་རིག་ལུས་སེམས་ནུས་གསོའི་སྨན་52966་འདུག་སེ་རིན་མེད་ཐོག་ནས་ད་ལྟ་བོད་ཀྱི་སྨན་རྩིས་ཁང་རེད། བོད་མིའི་སྒྲིག་འཛུགས་ནས་འདུག་སེ་ནས་མཐུན་འགྱུར་སྦྱར་ཐུབ་པ་འདུག་བྱུང་ཤག་ད་དེའི་ནང་ནས་ད་མང་ཆེ་བ་འདྲ་པོ་འདི་ད་ལྟའི་ཆ་ལ་ཟུར་བཀག་ཐོག་ལ་བཞུགས་པ་དེ་ཚོ་ལ་ནི་ཡང་ད་19000་ལྷག་ཕྱིན་ཤག་དེ་ནས་ད་ལྟ་བྱིས་པ་ལོ་17་མན་ལ་འདུག་སེ་ནས་ལུས་སེམས་ནུས་གསོའི་སྨན་འགྲེམས་སྤེལ་ཞུས་པ་འདི་ལ་14000་ལྷག་ཕྱིན། འོ་དེ་འདྲས་འདུག་སེ་ནས་ད་རིང་གི་ད་ལྟ་ལུས་སེམས་ནུས་གསོའི་སྨན་དང་འབྲེལ་བ་དེ་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་བརྟག་དཔྱད་དང་འབྲེལ་བ་དེ་ད་ལྟ་རྒྱ་གར་ནང་གི་ས་གནས་གྲངས་16་དང་། བལ་ཡུལ་ནང་གི་ས་གནས་གྲངས་གཅིག་བྱས་བསྡོམས་པའི་གི་མི་རྒྱ་གར་ནང་ལ་མི་381་དང་བལ་ཡུལ་ནང་ལ་མི་གསུམ། ཁྱོན་བསྡོམས་པའི་མི་384་ལ་ཏོག་དབྱིབས་གཉན་རིམས་19་གི་ནད་གཞི་ཕོག་ཡོད་མེད་བརྟག་དཔྱད་བྱས་པའི་གྲངས་ཐོ་དེ་འདུག་སེ་འབྱོར་སོང་ཞུ་ཡས་ཡིན། ད་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་ད་རིང་གི་དུས་ཚོད་བར་དུ་ལ་རྒྱ་གར་ནང་ལོགས་ལ་སྔོན་འགོག་སྨན་ཁབ་ཐུན་དང་པོ་གཉིས་པ་གཉིས་ཀ་ཐོབ་ཟིན་པའི་གི་མི་གྲངས་དེ་399,124། དེ་ནས་ཐུན་དང་པོ་ཐོབ་པ་དེ་ད་ལྟ་11926་བྱས། ད་རྒྱ་གར་ནང་གི་སྔོན་འགོག་སྨན་ཁབ་ཐོབ་པའི་གི་བརྒྱ་ཆ་དེ་ཞུས་པ་ཡིན་ན། ད་ལྟ་ལོ་18་ཡན་གྱི་མི་འབོར་གྱི་གྲངས་ཀ་ལ་ཞུས་པའི་གི་བརྒྱ་ཆ་93་དང་ཚེག་60་ཐམ་པ་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་ཡང་ད་བལ་ཡུལ་ཁུལ་གྱི་དེ་ཞུས་པ་ཡིན་ན། བལ་ཡུལ་ཁུལ་ལ་ད་ལྟ་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་གཉིས་ཀ་ཆ་ཚང་ཐོབ་ཟིན་པ་དེ་མི་3666་དང་། ཨ་ནི་ཐུན་དང་པོ་གཅིག་པོ་ཐོབ་པའི་མི་གྲངས་དེ་534་བྱས། བསྡོམས་པའི་གི་ཨ་ནི་ད་ལྟའི་ཆ་ལ་བལ་ཡུལ་ནང་གི་མི་འབོར་ལོ་18་ཡན་གྱི་མི་འབོར་གྱི་གྲངས་ཀ་ལ་གཞིགས་པའི་གི་བརྒྱ་ཆ་51་དང་ཚེག41། འདི་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་སྔོན་འགོག་སྨན་ཁབ་ཐོབ་པའི་གི་གྲངས་ཐོ་རྒྱ་གར་དང་བལ་ཡུལ་ནང་གི་གནས་སྟངས་འདི་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ད་དེ་ནས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལ་ད་ལྟ་ཏོག་དབྱིབས་གཉན་རིམས་19་ཕོག་པའི་ནད་གཞི་མི་གྲངས་15་ལ་འདུག་སེ་ནས་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་སློབ་གསོ་ལམ་སྟོན་གནང་ཐུབ་པ་བྱུང་ཤག་ད་ད་ལྟའི་ཆ་ལ་མི་མང་ཆེ་བ་ལ་སེམས་ནང་ལ་ད་དངངས་སྐྲག་དང་དམིགས་བསལ་ཞེད་སྣང་དང་དེ་འདྲས་གང་ཡང་མི་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་ཡིན་ནའི་གི་ལམ་སྟོན་གནང་དགོས་ཡ་དེ་ཚོ་ཨ་ནི་གཅིག་གི་ད་ལྟ་སེམས་ཁམས་འཕྲོད་བསྟེན་ཆེད་ལས་པ་ངོས་ནས་འདུག་སེ་ནས་གནང་བཞིན་པ་འདུག་ཆགས་ཀྱི་འདུག་ད་དེ་ནས་དོན་ཚན་དྲུག་པ་དེ་ད་ལྟ་ཛ་དྲག་ཚོགས་ཆུང་གི་ཚོགས་གཙོ་ད་ལྟ་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་མཆོག་ཉེ་བའི་ད་ལྟ་འདས་པའི་བདུན་ཕྲག་ནང་ལོགས་ལ་ད་ལྟ་རྒྱ་གར་བྱང་ཕྱོགས་ཌུན་ཝེ་ལི་ལྡེ་ར་ལྡུན་ཁུལ་ལ་ད་ལྟ་ས་གནས་ས་ཁུལ་ད་ལྟ་བདེ་སྐྱིད་གླིང་རེད། དེ་ནས་སྤོན་ཊ་གཞིས་ཆགས་རེད། ཧ་བ་པུར་རེད། པུར་ཝ་ལ། ཀམ་རའོ། ས་ཏོན་བྱས་ནས་མངོན་དགའ་སློབ་གྲྭ་བྱས་གང་ལྟར་ལྡེ་ར་ལྡུན་ཁུལ་གྱི་ས་གནས་དེ་གའི་དེ་ལ་ཨ་ནི་ཡང་ད་ཀོ་བིཌ་19་གི་ནད་རླབས་གསུམ་པ་སླེབས་པ་ཡིན་ན་གྲ་སྒྲིག་དང་ཨ་ནི་ས་གནས་སྨན་ཁང་ལ་མཐུན་འགྱུར་དེ་ཚོ་ཆ་ཚང་བ་ཡོད་དམ་མེད། དེ་བཞིན་གྱི་མཐུན་འགྱུར་ཡོད་པ་དེ་ཚོ་ཨ་ནི་ཏག་ཏག་བེད་སྤྱོད་བྱེད་ཀྱི་ཡོད་དམ་མེད། དེ་གའི་ཆ་ཚང་གི་གནས་སྟངས་ཞིབ་མཐོང་གནང་བྱས། འདུག་སེ་ནས་ད་རིང་འདས་པའི་བདུན་ཕྲག་ནང་ལ་འདུག་སེ་ཚོགས་སྐྱིད་ཕུལ་ཐུབ་པ་བྱུང་སོང་ཞུ་ཡས་ཡིན། ད་དེ་ནས་ད་དོན་ཚན་གསུམ་པ་དེ་རྩ་བའི་ད་ལྟ་རྒྱ་གར་དང་བལ་ཡུལ་ནང་ལ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་དེ་ནས་མར་སྙན་སེང་ཞུ་རྒྱུ། ད་རིང་བདུན་ཕྲག་འདིའི་ནང་ལ་ཨ་ནི་མི་81་ལ་ཏོག་དབྱིབས་གཉན་རིམས་19་གི་ནད་གཞི་གསར་པ་ཕོག་པའི་གྲངས་ཐོ་དེ་འདུག་སེ་འབྱོར་སོང་། ད་དེའི་ནང་ལོགས་ནས་སྐྱེས་པ་གྲངས་དེ་61། ཨ་ནི་དེ་ནས་བུད་མེད་གྲངས་20་བྱས། ཨ་ནི་ད་ལྟ་ལོ་ན་མཐོ་ཤོས་དེ་ལོ་93་སོན་པ་གཅིག་དང་། དེ་ནས་ད་རིང་གི་དེའི་ནང་ལ་ལོ་ཆུང་ཤོས་དེ་བྱིས་པ་ལོ་4་བྱེད་མཁན་གཅིག་ འདུག་ཆགས་བསྡད་འདུག་ཨ་ནི་ད་ལྟ་ད་སྟབས་མ་ལེགས་པ་ཟེར་ནས་བློ་ཕམ་པ་གནས་ཚུལ་གཅིག་ལ་ད་རིང་བདུན་ཕྲག་འདིའི་ནང་ལ་སྐྱེས་པ་རང་ལོ་85་སོན་པ་གཅིག་དམིགས་བསལ་གྱི་ད་ཁྲག་ཤེད་རེད། གཅིན་སྙི་རེད། སྙིང་གི་ན་ཚ་དང་དེ་འདྲའི་གང་ཡང་མི་འདུག་ཡིན་ནའི་གི་ད་ད་རིང་ཏོག་དབྱིབས་གཉན་རིམས་19་འདིའི་རྐྱེན་པས་ཀྱི་འདས་གྲོངས་ཕྱིན་པ་འདུག་ཟེར་ནས་གནས་ཚུལ་ས་གནས་ནས་འདུག་འབྱོར་སོང་ཞུ་ཡ་ཡིན། ཁྱོན་བསྡོམས་པས་ཀྱི་ད་ད་ལྟ་བར་དུ་ལ་རྒྱ་གར་དང་བལ་ཡུལ་ནང་ལ་ཏོག་དབྱིབས་གཉན་རིམས་19་ཕོག་པའི་གི་ནད་གཞི་ནད་པ་གྲངས་དེ་6601་དང་། ད་བར་དུ་དྲག་སྐྱེད་སོང་བ་གྲངས་ཀ་དེ་6291། ད་ད་རིང་བར་དུ་ལ་མི་འདས་གྲོངས་སོང་བ་དེ་མི་151་དང་། ད་ད་ལྟའི་ཆ་ལ་ཨེག་ཊིབ་ཀེ་སེས་ད་ནད་མནར་བཞིན་པ་ཟེར་ནས་རེད། གསོ་བཅོས་བྱེད་བཞིན་པའི་མི་གྲངས་དེ་159་བྱས། གང་ལྟར་ད་དེའི་ནང་ལོགས་ནས་མང་ཆེ་བ་དེ་ད་ལྟའི་ཆ་ལ་རྡ་རམ་ས་ལ་ཁུལ་དང་སྦེལ་ཀོབ་པའི་དེ་བྱས་ནས་རིམ་པས་མོན་གྷོ་ཁུལ་ལ་ཏོག་ཙམ་ཆགས་བསྡད་ཀྱི་འདུག་ད་དེ་ནས་ཀྱི་གནས་སྟངས་དེ་ད་ཛ་དྲག་པ་དེ་འདྲས་དང་སྨན་ཁང་ནང་གསོ་བཅོས་བྱེད་དགོས་ཡ་དང་འཚོ་རླུང་ལ་བརྟེན་དགོས་ཡ་དེ་འདྲའི་ནད་རླབས་གཉིས་པའི་ཁྲོད་ཀྱི་བྱུང་བ་དེ་འདྲའི་གནས་སྟངས་ཛ་དྲག་པ་དེ་འདྲས་གང་ཡང་མི་འདུག་ད་ཡིན་ནའི་མང་ཆེ་བ་ལ་ཆམ་ཚད་ལྟ་བུ་གི་ནད་ད་ལྟ་གློ་རྒྱབ་པ་དང་ཚ་བ་འཕར་བ་དང་དེ་འདྲའི་ཨ་ནི་ནད་རྟགས་ཅུང་ཟད་མངོན་པ་དེ་འདྲས་མང་ཆེ་བ་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་དེ་ནས་ད་ལྟ་དོན་ཚན་མཐའ་མ་དེ་མི་མང་ལ་ཐུགས་སྣང་ལམ་སྟོན་ཞུས་ནས་དེ་ནས་མར་ཞུ་བསྡད་ཡ་དེ་རྩ་བའི་ད་འདས་པའི་ད་ལོ་གཉིས་མན་ཙམ་ཞིག་རིང་ག་ལ་ད་རྒྱལ་སྤྱི་ཁྱོན་ཡོངས་ལ་ད་ནད་གཞི་ཕོག་པའི་གི་གྲངས་ཀ་དེ་མི་ས་ཡ་235་དང་། ད་དེའི་ནང་ལོགས་ནས་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་རྒྱལ་ཁབ་རིམ་པའི་ཐོག་ནས་ཏོག་དབྱིབས་གཉན་རིམས་19་གི་ནད་གཞི་ཕོག་མཁན་གྲངས་ཀ་ཚད་མཐོ་ཤོས་འདྲ་བོ་དེ་ཆགས་བསྡད་ཀྱི་འདུག་ས་ཡ་43་ལྷག་ཞིག་ད་ད་ལྟ་གནས་ཡུལ་རྒྱ་གར་ནང་གི་གནས་སྟངས་འདྲ་བོ་ཞུས་པ་ཡིན་ན། རྒྱ་གར་ནང་ལོགས་ལ་ད་ལྟ་བར་དུ་ལ་ནད་གཞི་ཕོག་པ་དེ་མི་ས་ཡ་33་ལྷག་རེད་ཤག་དེ་ནས་དྲག་སྐྱེད་སོང་བའི་གི་བརྒྱ་ཆ་དེ་97.95། ཨ་ནི་དེ་ནས་འདས་གྲོངས་སོང་བའི་བརྒྱ་ཆ་དེ་བརྒྱ་ཆ་1.33་བྱས། ཨ་ནི་འདས་པའི་ཆུ་ཚོད་24་ནང་ལོགས་ལ་རྒྱ་གར་རྒྱལ་ཡོངས་ལ་ནད་གཞི་གསར་པ་ཕོག་པ་གཞུང་འབྲེལ་གྱི་དྲ་རྒྱ་ནང་གསལ་བ་དེ་2243131། ཨ་ནི་ད་ལྟའི་ཆ་ལ་རྒྱ་གར་ནང་ལ་ཨེག་ཊིབ་ཀེ་སེས་དེ་མི་244,198་བྱས། གང་ལྟར་འདས་པའི་གི་བདུན་ཕྲག་གསུམ་ཙམ་ཅིག་ནས་ཨ་ནི་རྒྱ་གར་ནང་ལོགས་ལ་སྤྱིར་བཏང་རྩ་བའི་རྒྱལ་ཡོངས་ཀྱི་གནས་སྟངས་དེ་ཚོ་ཀོ་བིཌ་19་གི་ནད་གཞི་ཕོག་པའི་གྲངས་ཀ་དང་སྤྱིར་བཏང་ནས་ཚབས་ཆེ་ཆུང་དང་དེ་གའི་དེ་ད་གནས་སྟངས་ཡག་ཏུ་འགྲོ་གི་ཡོད་པ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་ལྟ་ད་རིང་གི་ལམ་སྟོན་འདི་ནང་ལ་ད་གཙོ་བོ་འདྲ་བོ་ཅིག་ད་ལྟ་བོད་སྨན་བསྟེན་ཕྱོགས་སྐོར་ལ་དེ་ནས་མར་མདོར་བསྡུས་ཅིག་ཞུ་ཡ་ཡིན། ད་དེ་ཡིན་པ་ནས་རྩ་བའི་ང་ཚོ་ད་ལྟ་བོད་མི་མང་ཆེ་བ་འདྲ་བོ་ཅིག་ད་ལྟ་ང་ཚོ་ད་མི་རབས་རྒན་པ་ནས་བརྒྱུད་བྱས་ང་རང་ཚོ་བོད་སྨན་བསྟེན་ཡ་གོམས་གཤིས་ཡག་པོ་གོམས་གཤིས་ཡོད་བསྡད་པ་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ནས་དམིགས་བསལ་གྱི་ད་ད་ལྟ་ང་ཚོ་ད་ལྟ་བོད་སྨན་འདི་ཅིག་དྲེག་རེད། གྲུམ་བུ་རེད། རྩ་དཀར་ལ་སོགས་པ་གཅོང་ནད་ཀྱི་རིགས་མང་པོ་ཅིག་ལ་ཕན་ཐོགས་ཕན་སྐྱེད་ཆེན་པོ་ཡོང་གི་ཡོད་པ་དང་། ཨ་ནི་འདི་ནས་བྱེ་བྲག་ཏུ་ད་ད་ལྟ་དེང་སང་གི་དུས་ཚོད་ལ་འོ་ར་འདི་ལ་ཨ་ནི་ཡ་རླུང་སེམས་འཁྲུགས་པའི་གི་ན་ཚ་ནད་གཞི་མང་པོ་འབྱུང་གི་ཡོད་རེད། སེམས་ཁམས་འཕྲོད་བསྟེན་དང་སེམས་ཁམས་དང་འབྲེལ་བའི་ཐོག་ནས་དེ་ཚོ་ཡིན་པ་ཡིན་ནའི་བོད་སྨན་གྱི་ཕན་སྐྱེད་ཆེན་པོ་ཡོང་གི་ཡོད་པ་རེད། ཨ་ནི་དམིགས་བསལ་གྱི་ད་ད་རིང་ཀོ་བིཌ་19་གི་ནད་ཡམས་སྐབས་སུ་ལ་ད་ལྟ་གཉན་རིམས་རེད། ཚད་པ་གཅོག་ཡ་དང་དེ་འདྲའི་ཐོག་ལ་ནི་ཡང་བོད་སྨན་གྱི་ཐོག་ནས་ཕན་སྐྱེད་མངོན་གསལ་དོད་པོ་མཐོང་བསྡད་ཡ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོ་ཡིན་པ་ཡིན་ནའི་གི་ང་ཚོ་ད་ལྟ་བོད་སྨན་བསྟེན་ཡ་འདི་ལ་ཨ་ནི་ཅིག་ཕན་སྐྱེད་ཆེན་པོ་ཡོང་གི་ཡོད་པ་འདི་ད་བརྗོད་མི་དགོས་པ་རེད། ཡིན་ནའི་གི་ད་གློ་བུར་དུ་ཡང་དེ་འདྲའི་བརྡབ་སྐྱོན་བྱུང་བ་ད་འདྲ་ཨེག་སི་ཌེན་ཊི་དེ་འདྲ་བྱུང་བ་རེད། དེ་ནང་བཞིན་གྱི་མི་ཁ་ཤས་ཀྱི་ཁོང་ལ་དུག་ཤོར་བ་དེ་འདྲ་རེད། ཨ་ནི་ཡང་ཁྱི་སོ་བརྒྱབ་པ་དེ་འདྲ་རེད། དེ་མིན་གྱི་ད་གཉན་སྲིན་ད་ལྟ་དེ་གཉན་ཚད་ལབ་ར་བྷའི་རལ་ཨིན་ཕེག་ཤན་ཤུགས་ཆེན་པོ་ཡོད་པ་དེ་འདྲ་རེད། འདི་ནང་བཞིན་གྱི་ད་ཁྲག་རླུང་སྟོད་འཚངས་དང་གཅིན་སྙི་དང་དེ་འདྲའི་གི་ཚད་མཐོ་པོ་ཡོད་པ་དེ་འདྲ་ལ་ཡང་ང་ཚོ་བོད་སྨན་གཅིག་པོ་གི་ཐོག་ནས་ད་ལྟ་གསོ་བཅོས་བྱེད་ཡ་དེ་ཚོ་ཡིན་པ་ཡིན་ན་ད་བོད་སྨན་གྱི་ཐོག་ནས་སྤྱིར་བཏང་ནས་བོད་སྨན་གྱི་ནུས་པ་དེ་ཏོག་ཙམ་ཅིག་འགོར་པོ་ཡོད་དུས་ག་ནས་ལམ་སང་འཕྲལ་དུ་ཛ་དྲག་སྨན་བཅོས་བྱེད་ཡ་དེ་ཚོ་ལ་བོད་སྨན་གྱི་དུས་ཚོད་འགོར་པོ་ཡོད་དུས་ག་ནས་ཡང་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཕྱི་ལུགས་སྨན་གྱི་ཐོག་ནས་ད་མྱུར་སྐྱོབ་སྨན་བཅོས་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནས་ད་ལྟ་དེ་བོད་སྨན་གྱི་ཐོག་ནས་ཨ་ནི་ཡང་ཅིག་ད་ལྟ་ང་ཚོ་ཕྱི་ལུགས་ཀྱི་ཐོག་ནས་ད་ལྟ་དེ་བརྟག་ཐབས་རིག་པ་ལབ་རེད་བ། ད་ལྟ་ང་རང་ཚོ་དམིགས་བསལ་གྱི་ད་སྤྱིར་བཏང་ད་བོད་སྨན་གྱི་ཐོག་ནས་བརྟག་ཐབས་རིག་པ་དེ་ཡིན་པ་ཡིན་ནའི་རེད། ད་ལྟ་དེ་ཚོའི་ཐོག་ལ་ཡ་ང་ཚོ་བརྟག་ཐབས་རིག་པ་བོད་ བོད་སྨན་གྱི་ཐོག་ནས་ད་ལྟ་བརྟག་ཐབས་རིག་པ་གསུམ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྟ་རེག་དྲི་གསུམ་ཟེར་ནས་ལྟ་བ་མིག་དང་ལྕེ་ལ་མཆུ་ལ་བརྟག། རེག་པ་རྩ་ལ་བརྟག་པ། དྲི་བའི་སྒོ་ནས་བརྟག་པ། གང་ལྟར་དེ་ཚོའི་གི་ཐོག་ནས་ང་རང་ཚོ་བོད་ལུགས་གསོ་བ་རིག་པའི་སྨན་པ་ལ་བསྟེན་པའི་སྐབས་སུ་ལ་ཨ་ནི་གཙོ་བོ་ཅིག་ལུས་ཀྱི་ཕྱི་ནས་ད་ལྟ་མིག་རེད། སེན་མོ་རེད། ཤ་མདོག་རེད། དེ་གའི་ཆ་ཚང་ལ་ལྟ་ཡ་རེད། དེ་ནང་བཞིན་གྱི་མཆུ་བརྟག། ད་ལྟ་མཆུ་ལ་ལྟ་ཡ་དང་ལྕེ་ལ་ལྟ་ཡ་དང་དེ་ཚོ་ཅིག་རིག་པ་ཡོད་རེད། དམིགས་བསལ་གྱི་ད་རྩ་ལ་ལྟ་ཡ་དང་དེ་ཚོའི་ཐོག་ནས་རེད། ཨ་ནི་དེ་ནས་ད་ལྟ་མི་ཅིག་ན་ལུགས་ན་སྟངས་རེད། ཨ་ནི་ནད་པའི་གི་རྒྱབ་ལྗོངས་དེ་ཚོ་ཤེས་ཡ་ཚང་མ་ཤེས་ཡ་གི་ཐོག་ནས་དྲི་བ་དྲི་ཡ་བྱས། གང་ལྟར་ལྟ་རེག་དྲི་གསུམ་གྱི་སྒོ་ནས་ཨ་ནི་བརྟག་ཐབས་རིག་པ་དེ་གས་ཅིག་གི་ཚད་དང་ལྡན་པ་ཡག་པོ་ཡོད་རེད། དེ་ཡིན་ནའི་གི་ད་ཡང་མི་ཁ་ཤས་ལ་ཅིག་གི་ཁྲག་ཤེད་ང་ཚོ་དེ་ནས་ཅིག་ལུས་ཟུངས་ཞན་པོ་ཁྲག་ཟུངས་ཁྲག་ཞན་པོ་འདུག་ཟེར་ནས་ལབ་པ་དང་། དེ་ནང་བཞིན་གྱི་ད་ཁྲག་ཤེད་མཐོ་པོ་འདུག་ཟེར་ནས་ཞུས་པ་རེད། དེ་ནང་བཞིན་གྱི་ད་གཅིན་སྙི་གི་ཚད་མཐོ་པོ་འདུག། ཁྲག་ཚིལ་གྱི་ཚད་མཐོ་པོ་འདུག་ཟེར་ནས་ཚད་མཐོ་པོ་ག་ཚོད་ཡོད་མེད་ཏག་ཏག་དེ་གས་དེ་ང་ཚོ་ཡང་རྩ་དང་མཆུ་ནས་ཏག་ཏག་ཅིག་ཞུ་ཐུབ་ཡ་མེད་དུས་ག་ནས། འདི་ཚོ་ཡིན་པ་ཡིན་ནའི་ཕྱི་ལུགས་སྨན་གྱི་ཐོག་ནས་ད་ལྟ་འཕྲུལ་ཆས་རིག་པའི་ཐོག་ནས་ཡང་ཚད་གཞི་འདི་ཚོ་ཏག་ཏག་ཅིག་ཡར་ཐོན་ཡོང་དུས་ག་ནས་གང་ལྟར་བརྟག་ཐབས་རིག་པ་འདི་ཡིན་པ་ཡིན་ནའི་བོད་ལུགས་དང་ཕྱི་ལུགས་ཟུང་འབྲེལ་གྱི་ངོས་ནས་བརྟག་ཐབས་གནང་བྱས། གང་ལྟར་དེ་བས་ཀྱི་ད་ང་རང་ཚོ་གི་དམིགས་ཡུལ་གཙོ་བོ་འདི་ད་ནད་པ་ཡིན་ནའི་རེད། སྨན་པ་ཡིན་ནའི་རེད། དམིགས་ཡུལ་གཙོ་བོ་འདི་གང་ལྟར་ན་ཚ་འདི་གསོ་དགོས་ཡ་བཅོས་ཐབས་གནང་དགོས་ཡ་འདི་ཡིན་དུས་ག་ནས་དེ་ཚོའི་ཐོག་ལ་ནི་ང་ཚོའི་གི་སྤྱི་བཏང་ད། ང་རང་ཚོ་ད་ནད་པ་འདྲ་བོ་ཡིན་པ་ཡིན་ནའི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་ཀྱི་གསོ་བ་རིག་པའི་སྲོལ་རྒྱུན་སྨན་ལུགས་དང་ཕྱི་ལུགས་ཀྱི་སྨན་འདུག་ཟེར་ནས་ལུགས་གཉིས་ཀྱི་སྨན་ས་གནས་གཅིག་ལ་ད་ལྟ་ཆ་རྐྱེན་དང་མ་སོང་ནས་ཆ་ཚང་ཡོད་དུས་ག་ནས་དེ་ཚོའི་ཐོག་ལ་གོ་སྐབས་བཞེས་པའི་ཐོག་ནས་ཨ་ནི་ཟུང་འབྲེལ་གྱི་ཐོག་ནས་སྨན་བཅོས་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར་ནས་འདི་གཅིག་ཞུ་ཡ་ཡིན། ཨ་ནི་གཅིག་དེ་ད་ལྟ་བོད་སྨན་བསྟེན་པའི་སྐབས་སུ་ལ་ཡ་སྨན་པ་བསྟེན་པའི་ཐོག་ནས་ཨ་ནི་སྨན་བསྟེན་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག། ད་དེ་ཚོ་ཡིན་པ་ཡིན་ནའི་གི་རྩ་བའི་ད་ལྟ་ང་རང་ཚོ་གི་ནད་པ་གི་ཁམས་ལབ་ཀྱི་རེད་བ། མི་ཁ་ཤས་ལ་ཡང་གཟུགས་ཁམས་ཡག་པོ་ཡོད་རེད། ཁ་ཤས་ཡང་གཟུགས་པོ་སྐྱོ་པོ་དེ་འདྲ་ཡོད་ཀྱི་རེད། ལུས་ཤེད་འདྲ་མ་འདྲ་ཡོད་རེད། དེ་ནང་བཞིན་གྱི་ན་ཚ་ཁོ་རང་གི་རྒྱུ་རྐྱེན་བྱས་པ་ཡིན་ནའི་གི་རྒྱུ་རྐྱེན་འདྲ་མ་འདྲ་ཡོང་སྲིད་པ་རེད། ཨ་ནི་ན་ལུགས་ན་སྟངས་དེ་ཚོ་ཡིན་ནའི་འདྲ་ཅིག་མ་འདྲ་བ་ཡོང་སྲིད་ཀྱི་རེད། དེ་ནང་བཞིན་གྱི་ད་ནད་ཀྱི་ངོ་བོ་ལབ་ཀྱི་རེད་བ། ནད་ཚ་བའི་གི་ཚ་གྲང་གི་ངོ་བོ་དེ་ཚོ་ཡིན་པ་ཡིན་ནའི་མ་འདྲ་དེ་འདྲའི་ཡོང་སྲིད་དུས་ག་ནས་དེ་ཚོའི་ཐོག་ལ་ནི་སྨན་པ་ལ་ཡིན་གཅིག་བསྟེན་པའི་ཐོག་ནས་བོད་སྨན་བསྟེན་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག། དེ་མིན་གྱི་ཡང་ནད་པ་འདི་ལ་ནི་མགོ་ན་བའི་སྐབས་སུ་ལ་སྨན་འདིས་ཕན་ཤག་ལབ་ནས་བསྟེན་ཡ་རེད། དེ་ནང་བཞིན་གྱི་ད་དེང་སང་ད་དྲ་རྒྱའི་གི་དུས་ཚོད་ཡིན་དུས་ག་ནས་དྲ་རྒྱ་ནང་ལོགས་ལ་སྨན་རེད། ཡང་ཟས་རིགས་རེད། དེ་འདྲས་འདི་གི་བསྟེན་པའི་ཐོག་ནས་ཡང་འདི་ཕན་གྱི་འདུག་ཟེར་ནས་དེ་འདྲས་ཀྱི་གཅིག་གི་ང་ཚོ་གོམས་གཤིས་ནང་ལོགས་ལ་དེ་འདྲས་ཡོད་དུས་ག་ནས་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་མགོ་ན་ཡ་འདྲ་བོ་ཆ་བཞག་པ་ཡིན་ནའི་མི་གཅིག་དེ་མགོ་ན་གི་ཡོད་པ་ཡིན་ན་མགོ་ན་ཡ་དེ་མི་ཁ་ཤས་དེ་ད་ལས་ཀ་མང་དྲགས་སེམས་ཁྲལ་མང་དྲགས་བྱས་མགོ་ན་ནས་རླུང་གི་རྐྱེན་དེ་འདྲས་བྱེད་སྲིད་པ་རེད། ཡང་མི་གཞན་པ་མགོ་ན་བ་དེ་ཡང་ནམ་རྒྱུན་ནས་ཅིག་ཞག་ཚི་དང་ཚིལ་གྱི་རིགས་དང་གང་ལྟར་མཁྲིས་པའི་རྐྱེན་བྱས་ནས་མགོ་ན་བ་དེ་འདྲས་ཡོང་གི་རེད། དེ་ནང་བཞིན་བད་ཀན་གྱི་རྐྱེན་བྱས་ནས་གང་ལྟར་མགོ་ན་བ་དེ་ཡིན་པ་ཡིན་ནའི་ནད་ཀྱི་རྒྱུ་དང་རྐྱེན་དེ་གའི་ཆ་ཚང་ཅིག་ཡང་མི་སོ་སོའི་གི་ཁམས་དང་དེ་གའི་རྩ་དང་ཆུ་དེ་གའི་ཆ་ཚང་ལ་བལྟ་བའི་ཐོག་ནས་ངོ་རྟགས་འཕྲོད་ཀྱི་ཡོད་དུས་ག་ནས་དེ་ཚོ་ཡིན་པ་ཡིན་ནའི་སྨན་པ་ལ་ལམ་སྟོན་ཞུས་པའི་ཐོག་ནས་ནི་སྨན་པ་ལ་བསྟེན་གཏུགས་བྱས་པའི་ཐོག་ནས་སྨན་བསྟེན་ཡ་དེ་གལ་ཆེན་པོ་ཡིན་པ་དེ་གཅིག་རེད། དེ་ནས་མི་ཁ་ཤས་ཀྱི་གོམས་གཤིས་ལ་ཡང་ད་ཅིག་སྨན་པ་བསྟེན་ཡ་ཉོབ་བྱས་སྨན་རང་འཇགས་རང་འཇགས་ལེན་བྱས་ནས་ཟླ་བ་5་6་དེ་འདྲས་ལོ་གཅིག་དེ་འདྲས་ལེན་མཁན་དེ་འདྲས་འདུག། དེ་ཚོ་ཡིན་པ་ཡིན་ནའི་རྩ་བ་ཟླ་བ་གཉིས་རེའི་མཚམས་ལ་སྨན་པ་བསྟེན་པའི་ཐོག་ནས་ཡང་ནད་དེ་དྲག་སྐྱེད་སོང་ཡོད་ན་སྨན་གྱི་ཐུན་དེ་ཐུན་གྲངས་ཉུང་རུ་བཏང་ཡ་ཟླ་བ་དེ་འདྲས་ཡོང་གི་རེད། དེ་ཚོ་ཡིན་པ་ཡིན་ནའི་ཟླ་བ་གཉིས་རེའི་མཚམས་ལ་སྨན་པ་བསྟེན་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག། ད་དེ་ནས་ད་ཆར་དུས་རེད། ཡང་དགུན་ཁ་དང་དེ་འདྲས་ཅིག་གནམ་གཤིས་ཡག་པོ་མེད་པ་ས་ཆ་ལ་ཡང་སྨན་ཁ་ཤས་ཨ་ནི་རུལ་སུངས་ཟེར་ནས་རེད། ད་ལྟ་ཧམ་པོ་ཐེབས་པ་དང་དེ་འདྲས་ཡོང་གི་རེད། དེ་ཚོ་ཡིན་པ་ཡིན་ནའི་སྨན་འདི་གས་དེ་ཆ་ཚང་ཡག་པོ་ཅིག་བརྟག་དཔྱད་བྱས་པའི་ཐོག་ནས་བསྟེན་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག། ཨ་ནི་ཡང་སྨན་ཁ་ཤས་ཐུན་ལོག་དེ་འདྲས་ཡོང་གི་རེད། སོ་སོའི་ངོས་ནས་སྨན་གསུམ་བསྟེན་ཡ་ཡིན་ན་སྨན་བཞི་བསྟེན་ཡ་དང་ལྔ་བསྟེན་ཡ་དེ་འདྲས་ཀྱི་ཐོག་ནས་སྨན་སྲི་ཐེབས་ཡ་དེ་འདྲས་ཡོང་གི་རེད། ཨ་ནི་གལ་ཆེ་བ་གཅིག་དེ་ལ་ཨ་ནི་ཡང་སྤྱིར་བཏང་ནས་ད་ལྟ་ང་ཚོ་སྤྱི་ཚོགས་རེད། རྒྱལ་སྤྱི་རྒྱལ་ནང་ནང་ལོགས་ལ་སྨན་པ་དང་སྨན་ཚད་ལྡན་སྦྱོར་བཟོ་མ་བྱས་པ། སྨན་པ་ཚད་ལྡན་གྱི་སློབ་སྦྱོང་མ་བྱས་པ། སྨན་སྦྱོར་བཟོ་དེ་ཚོ་ལ་དམིགས་བསལ་གྱི་ད་ལག་ལེན་དང་ད་འདི་ཉམས་མྱོང་དང་ད་ལྟ་སློབ་སྦྱོང་ཚད་ལྡན་མེད་པ་དེ་འདྲས་ཀྱི་སྦྱོར་བཟོ་བྱས་པ། གང་ལྟར་སྨན་པ་དང་སྨན་རྫུན་མ་བསྟེན་པའི་ཐོག་ནས་ཡང་ཅིག་ནད་ལོག་ཐེབས་ཡ་དང་སྨན་ལོག་ཐེབས་ཡ་དེ་འདྲས་ཀྱི་རྐྱེན་བྱས་ནས་སོ་སོའི་གི་གཟུགས་ཁམས་ལ་ནི་ཕན་པའི་ཚབ་ལ་གནོད་པ་ཡོང་ཡ་དང་སྲོག་ལ་རྒོལ་ཡ་དེ་འདྲའི་ཉེན་ཁ་ཡོང་གི་ཡོད་རེད། དེ་ཚོའི་ཐོག་ལ་ཡིན་ནའི་སྨན་པ་དང་སྨན་ཚད་ལྡན་བསྟེན་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་པ་རེད། དེ་ནས་ད་ལྟ་ང་ཚོ་ཛ་དྲག་གི་སྨན་བཅོས་རེད། དམིགས་བསལ་གྱི་ད་ཁྲག་རླུང་སྟོད་འཚངས། ཨ་ནི་གཟའ་འཁོར་གཅིན་སྙི་ལ་སོགས་པ་གང་ལྟར་ཕྱི་ལུགས་ཀྱི་སྨན་བསྟེན་དགོས་ཡ་དེ་འདྲས་ཡོང་གི་རེད། དེ་ཚོ་ཡིན་པ་ཡིན་ནའི་ཨ་ནི་བོད་སྨན་དང་ཕྱི་ལུགས་ཀྱི་སྨན་བར་ལ་ཡ་ཉུང་མཐའ་ལ་ཆུ་ཚོད་1ནས་ཆུ་ཚོད་2བར་དུ་བར་ཐག་བཞག་ནས་བསྟེན་དགོས་ཡ་དེ་ཚོ་ས་གནས་སྨན་པས་ཀྱིས་ལམ་སྟོན་བྱེད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ཡང་སྨན་ཕྱི་ལུགས་དང་བོད་ལུགས་སྨན་དེ་མ་འདྲ་བ་གཉིས་དེ་མཉམ་པོ་མཉམ་པོ་དེ་འདྲས་བསྟེན་པ་ཡིན་ན་ཡང་ཁོའི་གི་སྨན་གྱི་ནུས་པ་དེ་ཐོག་ལ་ནུས་པ་ལོག་པ་དེ་འདྲས་ཡོང་ཡ་ཉེན་ཁ་ཡོད་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ད་ལྟ་གསོ་བ་རིག་པའི་ཐོག་ནས་གང་ལྟར་ཅིག་མི་མང་གི་ཐོག་ལ་ནད་གཞི་སྔོན་འགོག་ཡིན་པ་ཡིན་ནའི་རེད། གསོ་བཅོས་ཡིན་པ་ཡིན་ནའི་རེད། ཚང་མའི་ཐོག་ལ་ནི་ཡང་སྨན་གཅིག་པོ་མེད་པ་ནད་མེད་ཀྱི་བདེ་ཐང་ཡོང་ཡའི་ཆེད་དུ་ལས་ཨ་ནི་ཡང་རྒྱུན་དུ་སྨན་over the counter desk གི་ཐོག་ནས་སྨན་ཡོད་རེད། ཨ་ནི་ཡང་སྨན་གྱི་ད་ལྟ་སྨན་ཆ་རིགས་དང་དེ་ནས་སྲུང་བའི་རིགས་དང་དེ་འདྲས་མང་པོ་བརྗོད་དུས་ག་ནས་དེ་ཚོའི་ཐོག་ལ་ཡང་ཅིག་ཐུགས་སྣང་གནང་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་མཐའ་དོན་དེ་ལ་ད་ལྟའི་ཆ་ལ་ཨ་ནི་རྒྱ་གར་ད་ནང་ང་རང་ཚོ་བྱང་ཕྱོགས་ལྡེ་ར་ལྡུན་ཁུལ་ལ་ད་ལྟ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོ་དེ་ཚོ་འགྲོ་གི་ཡོད་རེད། མང་པོ་ཅིག་གཟིགས་མོ་གཟིགས་མཁན་དང་རྩེད་མོ་རྩེ་མཁན་དང་མང་པོ་འདུ་འཛོམས་ཡོང་དུས་ག་ནས་དེ་ཚོའི་ཐོག་ལ་ཡང་སོ་སོའི་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གི་ཨ་ནི་ཁྱབ་གདལ་བཀག་འགོག་གི་བྱ་སྤྱོད་དེ་ཚོ་མུ་མཐུད་ནས་བསྟེན་ཡ་དང་ཁ་རས་གྱོན་ཡ་ལག་པ་ཡང་སེ་འཁྲུ་ཡ་རྒྱང་ཐག་འཇོག་ཡ་དེ་ཚོ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་དང་། ཨ་ནི་ད་ལྟ་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་ད་ཟླ་ཤས་ར་ལ་སོགས་པ་དང་འདི་སྤྱི་ཟླ་10པའི་ནང་ལ་ཡང་ཆོས་ཕྱོགས་ཀྱི་དུས་སྟོན་དེ་འདྲས་མང་པོ་ཡོད་རེད། ཨ་ནི་ཁྲོམ་གཞུང་དང་རྒྱལ་ས་ཆེ་ཁག་དེ་བ་ལ་འདུ་འཛོམས་དེ་ཚོའི་རྐྱེན་བྱས་ཡང་སོ་སོ་ལ་ནད་གཞི་ཕོག་ཡ་དེ་འདྲ་ཉེན་ཁ་ཡོད་དུས་ག་ནས་དེ་ཚོའི་ཐོག་ལ་ཐུགས་གཟབ་གནང་རོགས་གནང་ཞེས་ནས་དོན་འདི་ཅིག་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་ད་ལྟ་ཕྱི་ལུགས་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ནས་དེ་ནས་མར་ལམ་སྟོན་ཁག་ཅིག་གནང་ཡ་དེ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཐོག་མ་ཞུ་ཡས་དེ་ལ་ད་སྤྱིར་བཏང་རྒྱལ་སྤྱིའི་ནང་ལ་ནི་ཏོག་དབྱིབས་གཉན་རིམས་19གི་ཐོག་ལ་ན་ཚ་ན་མཁན་གྱི་གྲངས་འབོར་འདི་ཉུང་དུ་འགྲོ་གི་ཡོད་རེད། དེ་བཞིན་རྒྱ་གར་ནང་ལ་ཡང་ཨ་ནི་གནས་སྟངས་འདི་ཨ་ནི་བཟང་ཕྱོགས་སུ་འགྲོ་གི་ཡོད་རེད། འདས་པའི་ཆུ་ཚོད་24གི་ནང་ལོགས་ལ་ཨ་ནི་ན་ཚ་གསར་པ་ན་མཁན་མི་222དང་ཨ་ནི་431བྱུང་ཤག་ཨ་ནི་འདས་གྲོངས་སུ་འགྲོ་མཁན་དེ་ཨ་ནི་318། ཡིན་ད་འདི་ད་དུང་ཡང་ཨ་ནི་མི་ན་ཚ་ན་མཁན་མང་ཆེ་ཨ་ནི་རྒྱ་གར་ནང་ལ་ཡིན་པ་རེད་ཅེ་ན་ཨ་ནི་མངའ་སྡེ་གཅིག་ཀེ་ར་ལ་ནས་ཨ་ནི་རེད་འདུག་ད་སྤྱིར་བཏང་ད་གནས་སྟངས་ཡར་རྒྱས་འགྲོ་གི་ཡོད་རེད་དེ་ཡིན་ནའི། ཅིག་ད་དུང་ཡང་ཨ་ནི་ནད་ཡམས་འདི་ཨ་ནི་གཙང་མ་ཨ་ནི་ཅིག་ཆགས་ཡོད་མ་རེད། ན་ཚ་ན་མཁན་འདི་ད་དུང་ཡོང་གི་ཡོད་རེད་ཉིན་རེ་ཉིན་རེ། འདི་འདྲས་སོང་ཙང་ད་ཅིག་གལ་ཆེ་ཤོས་འདི་ཨ་ནི་ཅིག་སོ་སོ་ལྷོད་ཡངས་མ་འགྲོ་བར་ཐོག་ནས་ཨ་ནི་སྔོན་འགོག་གི་ཐབས་ཤེས་འདི་ཚོ་ཨ་ནི་མུ་མཐུད་ནས་གནང་ཡ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་ད་འདིའི་སྒང་ལ་ཨ་ནི་ཅིག་ད་རྒྱ་གར་ནང་ལ་ཡིན་པ་རེད་ཅེ་ན་ཨ་ནི་ཅིག་སྤྱི་ཟླ་10པའི་ནང་ལོགས་ལ་དུས་ཆེན་གལ་ཆེན་པོ་མང་པོ་ཅིག་འཁེལ་བསྡད་ཀྱི་ཡོད་རེད། ད་དུར་ག་པུ་ཇ་ཡིན་ནའི་རེད། ད་ཤེ་ར་དེ་ཚོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་རྒྱ་གར་ནང་ལ་ད་ཅིག་ལྷ་ཁང་ཨ་ནི་ཆེ་ཡ་ཚོ་ཅིག་ག་ལེ་ག་ལེ་སྒོ་ཕྱེ་ཡོང་གི་ཡོད་རེད། ད་དཔེར་ན་ཆ་བཞག་ན་ཨ་ནི་ཁ་སང་རང་ཨ་ནི་རྒྱ་གར་གྱི་ས་གནས་ཧ་རི་དྭར་ལ་ཨ་ནི་ཅིག་མཆོད་མཇལ་ཞུ་མཁན་མི་ཨ་ནི་འབུམ་ལྷག་ཅིག་ཨ་ནི་འདུ་འཛོམས་བྱས་ཤག་ད་དེ་འདྲའི་སྐབས་ལ་ད་ཅིག་ཚང་མས་མཁྱེན་གསལ་རེད། ཨ་ནི་ནད་ཡམས་ཁྱབ་ཡས་ཀྱི་ཨ་ནི་ཉེན་ཁ་འདི་དཔེ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་དུས་ཙམ་པ་ལ་ཨ་ནི་ཅིག་ཚང་མས་ཀྱི་ཨ་ནི་ངེས་པར་དུ་ཨ་ནི་སྔོན་འགོག་ཐབས་ལམ་འདི་ཚོ་མུ་མཐུད་ནས་ཨ་ནི་ཅིག་ལག་བསྟར་གནང་རོགས་གནང་། ད་ཚང་མས་མཁྱེན་གསལ་རེད། གལ་ཆེ་ཤོས་འདི་ཁ་རས་གྱོན་ཡ་བྱས། ཨ་ནི་ཕྱག་ཡང་སེ་ཡང་སེ་བསིལ་ཡ། མི་དང་མིའི་བར་ལ་རྒྱང་ཐག་བཞག་ཨ་ནི་འདུ་འཛོམས་ཆེན་པོ་འདི་འདྲ་ལ་གང་ཐུབ་ཐུབ་ཅིག་ཨ་ནི་མ་འགྲོ་ཡ་གི་འབད་བརྩོན་གནང་རོགས་གནང་། བྱས་ཨ་ནི་སོ་སོ་གལ་སྲིད་ཡང་ན་ཚ་འདི་གི་ད་ཅིག་ནད་རྟགས་འདྲ་བོ་ཞིག་ཡོད་རེད་ཅིག་ན། འདི་ནས་ཨ་ནི་ལམ་སང་བརྟག་དཔྱད་བྱས། ཨ་ནི་ཟུར་བཀག་ཞུ་ཡ་དང་ཅིག་ཡང་སོ་སོ་ཅིག་ས་ཆ་ཕྱི་ལོགས་ནས་ཕར་འགྲོ་བྱས་ཨ་ནི་སོ་སོ་ནང་ལ་ས་གནས་རང་འཇགས་ལོག་གི་ཡོད་ན་འདི་ས་གནས་འདི་ཁོ་རང་གི་ཅིག་ཟུར་བཀག་གི་སྒྲིག་འཛུགས་ཡོད་ར། འདི་ཚོ་ཚང་མ་ཨ་ནི་ཅིག་འཐུས་ཤོར་མ་འགྲོ་བ་ཐོག་ནས་ཨ་ནི་ངེས་པར་དུ་ཨ་ནི་ལག་བསྟར་གནང་རོགས་གནང་། འདི་ནི་གཉིས་པ་འདི་ལ་ད་སྤྱིར་བཏང་རྒྱ་གར་ནང་ལོགས་ལ་ཨ་ནི་སྔོན་འགོག་ཁབ་ཨ་ནི་དང་པོ་འདི་བརྒྱབ་ཚར་བ་འདི་ཨ་ནི་མི་འབོར་གྱི་ད་བརྒྱ་ཆ་འདི་48.3ཆགས་ཀྱི་འདུག་ཨ་ནི་སྔོན་འགོག་ཁབ་གཉིས་ཀ་བརྒྱབ་ཚར་རྒྱུ་རག་རྒྱུ་འདི་ཨ་ནི་བརྒྱ་ཆ་18.3། ད་ཅིག་སྔོན་འགོག་ཁབ་འདི་བརྒྱབ་བྱས་ཨ་ནི་ཅིག་ག་རེ་ཤེས་འདོད་བྱུང་ཡོད་རེད་ཞུ་བ་རེད་ཅེ་ན། ཅིག་སྔོན་འགོག་ཁབ་བརྒྱབ་ཚར་བའི་རིགས་ལ་ཨ་ནི་གལ་སྲིད་ན་ཚ་ནད་ཡམས་འདི་ད་གི་ན་ཚ་འདི་འགོས་པ་རེད་ཅིག་ཡིན་ན་ཡང་ཅིག་ཛ་དྲག་པོ་ཆགས་ཀྱི་མེད་པ་དང་ཅིག་འདས་གྲོངས་སུ་འགྲོ་བའི་གི་ཨ་ནི་ དེ་ཡང་ཨ་ནི་དཔེ་འདྲ་ཅིག་ཉུང་དུ་ཆགས་ཀྱི་ཡོད་དེ་ད་ཅིག་ཚང་མས་ཀྱི་ད་ཤེས་རྟོགས་བྱུང་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ད་ལྟ་ན་ཚ་འདི་ཅིག་ད་ནད་ཡམས་འདི་གཙང་སྦྲ་ཅིག་མ་ཕྱིན་བར་དུ་ཨ་ནི་སྔོན་འགོག་ཁབ་གལ་སྲིད་ཨ་ནི་རྒྱུ་མཚན་ག་རེ་ཐོག་ནས་རྒྱབ་ཡ་རག་མེད་པ་རེད་ཅེ་ན་ཨ་ནི་སྔོན་འགོག་ཁབ་དང་པོ་ཡིན་ནའི་རེད། གཉིས་པ་ཡིན་ནའི་རེད། དེ་ཚོ་ཨ་ནི་དུས་ཚོད་ཏག་ཏག་ལ་ཨ་ནི་བསྐྱོན་རོགས་གནང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སྔོན་འགོག་གི་ཐབས་ཤེས་དེ་ཚོ་ཨ་ནི་འདི་ངེད་ལ་ཞུ་རྒྱུ་དེ་ཚོ་ཚང་མ་ཨ་ནི་ངེས་པར་དུ་ཨ་ནི་ལྷོད་ཡངས་མ་འགྲོ་བ་བྱས་ནས་ཨ་ནི་ལག་བསྟར་གནང་རོགས་གནང་། དེ་རིང་འདི་ཙམ་ཡིན། ཚང་མ་ལོ་གཟབ་གཟབ་གནང་རོགས་གནང་། ཐུགས་རྗེ་གནང་།